ལོ་ད་དེ་ད་ལྟ་བསྟན་འཛིན་ཕི་རི་ཌམ་ལུང་རྟོགས། ད་དེ་བོད་རྒྱལ་ཡོངས་གྲྭ་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་ཀྱི་ངོ་དེབ་ཡིན་པ་ཡོད། ད་དེའི་ནང་ལ་ཁོ་རང་གིས་བྲིས་ཏེ་ཁྱེད་ཚོས་ཤེས་སོང་ངམ། ཕྱི་ཟླ་དང་པོའི་ནང་ཕྱི་དྲིལ་ལས་ཁུངས་ནས་ཤེས་ཡོན་དང་ཉམས་མྱོང་གཉིས་ལྡན་གྱི་ལས་བྱེད་པ་ན་གཞོན་བདུན་གྱི་རྩ་དགོངས་ཞུས་འདུག་དགོངས་དོན་དེ་ཅི་ལ་མ་ཡིན་ནམ། དེ་འདྲ་ཞིག་བྲིས་འདུག་པ། ད་དེ་རྩ་བའི་ད་ལྟ་ཕྱི་དྲིལ་ལས་ཁུངས་དེ་དེའི་སྔོན་ལ་ན་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་གིས་འདུག་སེ་གཙོ་སྐྱོང་བྱེད་ཀྱི་ཡོད་རེད། དེ་གི་འགོ་པ་འདྲ་བོ་ལབ་དགོས་རེད་པ། བཀའ་བློན་དེ། ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་དེ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་གིས་ཐུགས་འགན་བཞེས་ཀྱི་ཡོད་རེད། ད་ག་ནང་བཞིན་ལས་བྱེད་ཚང་མ་འདི་དང་འབྲེལ་བའི་གནས་ཚུལ་བཀོད་ཐུབ་མཁན། གནས་ཚུལ་བཀྲམ་ཐུབ་མཁན། གནས་ཚུལ་བཤད་ཐུབ་མཁན་རྐྱང་རྐྱང་ཡར་བླུགས་ཡོད་ཀྱི་རེད་པ། ད་ད་ལྟའི་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་དེ་ནོར་འཛིན་སྒྲོལ་མ་ལགས། ད་དེ་རྩ་བའི་ཟམ་གདོང་རིན་པོ་ཆེ་གི་གཅེས་ཕྲུག་གསོས་ཕྲུག་ལབ་དགོས་རེད་པ། ད་གསོ་སྐྱོང་བྱས་བཞག་པའི་དབུ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་ད་ནོར་འཛིན་སྒྲོལ་མ་གིས་ཌིག་ཊེ་ཊར་ཤིབ་བྱས་བཞག་ཁྱད་ཡོད་མ་རེད། འདི་བྱས་མ་བྱས་ན་རེད་པ། རྩ་བའི་ཕྱི་དྲིལ་ལས་ཁུངས་ཁོ་རང་ཚོ་ལས་བྱེད་ཀྱི་གཙོ་བོ་ཕྱིན་མ་གཏོགས་འགྲོ་གི་ཡོད་རེད་པ། ད་དེ་ནང་ལོགས་ནས་མང་པོ་ཅིག་ལ་དེ་བྱེད་ཀྱི་ཡོད་ཀྱི་རེད་པ། དམ་པོ་བྱེད་ཀྱི་ཡོད་ཀྱི་རེད། ག་རེ་ཡིན་ན་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད་ཀྱི་རེད་པ། ཨ་ནི་དགོངས་པ་ཞུ་དགོས་ཁེལ་གྱི་རེད་བསམ་གྱི་འདུག་ད་ད་ལྟའི་རྩ་བའི་ང་ཚོའི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བོད་དོན་འདུག་མི་འདུག་ཅིག་ཁ་ལོ་བོད་པའི་གནས་སྟངས་རྒྱལ་སྤྱིའི་སྒང་ལ་བཀྲམ་གྱི་འདུག་མི་འདུག་ལབ་དེ་ད་འགོ་གཙོ་བོ་དེ་ཐུག་ས་དེ་ཟམ་གདོང་རིན་པོ་ཆེ་ཐུག་བསྡད་ཡོད་རེད། དེ་ནས་སྤེན་པ་ཚེ་རིང་། དེ་ནས་ནོར་འཛིན་སྒྲོལ་མ་རེད་པ། ད་ཟམ་གདོང་གིས་ད་ཉེ་ཆར་དུ་རྒྱ་ནག་ལ་ཚར་གཉིས་གསུམ་དུ་ལྐོག་ལྐོག་སིང་སིང་ནས་ཕྱིན་བྱས་ད་བཀའ་མོལ་ཅིག་ཞུས་ཡོད་རེད། ད་དེ་བྱས་བྱས་ད་ཁོ་རང་གིས་ཡང་བརྒྱུད་ལམ་གཅིག་གི་ཐོག་ནས་བོད་དོན་སེལ་ཐབས་གཅིག་བྱས་བསྡད་ཀྱི་ཡོད་ཀྱི་རེད་པ། དེ་མ་གཏོགས་སོ་པ་བྱས་ནས་འགྲོ་གི་ཡོད་ཀྱི་མ་རེད། རེད་པ། ད་དེ་རྒྱ་མི་གིས་ག་རེ་ག་རེ་བྱས་ཤོག་ལབ་ན་ད་དེ་བྱས་བྱས་ཨ་ནི་བརྒྱུད་ལམ་གྱི་ཚིག་ཡོད་བྱས་ཙང་གི་ད་ཕྱི་དྲིལ་ལས་ཁུངས་ནང་མི་དངོས་གནས་བུ་ང་ཡིན་སྟོང་སྐྱེས་པ་ཡོད་ལབ་ངེས་ཟེར་རོ། དེ་འདྲ་གི་ད་གཞོན་སྐྱེས་མང་པོ་ཅིག་ད་ཕལ་ཆེར་འོ་མ་ཧོང་བཏང་བཞག་གི་ཡོད་ཀྱི་རེད་པ། ད་སྔོན་མ་ཡིན་ན་རྒྱ་ལོ་དོན་གྲུབ་སྐབས་སུ་ད་རྒྱ་ནག་ལ་མང་པོ་ཅིག་ཐད་བྱས། ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་ཡ་ད་སྙན་སེང་ཞུ་བྱས། ད་ང་རང་ཚོ་རང་བཙན་འདི་གློད་བཞག་ན་ད་ཕལ་ཆེར་ཅིག་འགྲིག་འགྲོ་ས་རེད་ལབ་བྱས། ཨ་ནི་དབུ་མའི་ལམ་སྒང་ང་ཚོ་མཆོངས་པ་རེད་པ། རྒྱ་ནག་གིས་ད་ལབ་ཀྱི་འདུག་ཁྱེད་རང་ཚོ་གིས་རང་བཙན་མ་རྩོད་ན་གཞན་པ་ག་རེ་ཡིན་ན་བཤད་ཡ་ཡོད་ལབ་ཀྱི་འདུག་ད་ང་ཚོ་རང་བཙན་མ་རྩོད་བྱས་ག་རེ་ཡིན་ན་བཤད་པ་རེད། དེ་བཤད་ས་ཁྱད་མི་འདུག་བ། ད་སྡུག་རུ་ད་སྡུག་རུ་སྡུག་རུ་ད་སྡུག་རུ་རེད། ད་ཉེ་ཆར་དུ་ད་བོད་ནང་དགོན་པ་བཤིག་པ་རེད། སྐུ་འདྲ་བཤིག་པ་རེད། ཨ་ནི་ང་ཚོ་བོད་མི་ལ་ཚོར་བ་ཟེར་མཁན་མི་འདུག་བ། ད་བོད་ནང་ལ་ད་དམ་དྲག་གི་དངོས་གནས་དགོན་པ་བཤིག་ས་ལ་འདུག་ལྟ་བཅུག་བྱས་རེད་བ། ཨ་ནི་ཤུགས་པའི་དེ་འདྲའི་ལོ་རྒྱུས་དེ་འདྲ་འདུག་བ། ནས་ད་བཙན་བྱོལ་ནང་ལོགས་ལ་དེ་ཚོར་བ་ཟེར་མཁན་ཡོད་མ་རེད། ད་ནང་བཞིན་ཁ་སང་དུ་བཀའ་ཤག་གི་ལས་ཁུངས་ནས་ད་ལྟ་དགོན་པ་བཤིག་པའི་གནས་ཚུལ་དེ་མར་ཕྱི་ལ་བཀྲམ་དུས་རྦད་ཁོ་རང་མི་ཤེས་མཁན་དེ་གདོང་པ་ལ་ཚོར་བ་མི་འདུག་ངར་མི་འདུག་སྐྱོ་བའི་སྐྱོ་སྣང་མི་འདུག་ཅིག་སྤུ་གུ་ལ་སྒྲུང་བཤད་ཀྱི་ཡོད་ས་འདྲ་ཅིག་རེད་བ། ཙི་ཙི་དང་ཞི་མི་གི་སྒྲུང་བཤད་ཀྱི་ཡོད་ས་འདྲ་ཅིག་མ་གཏོགས། དེ་ཅིག་དངོས་གནས་གདུག་རྩུབ་ཆེན་པོ་ཡིན་པ་དང་ང་ཚོ་ལ་ཅིག་ཁ་ལོར་བོད་པའི་སེམས་ནང་ལ་ན་ཚ་བཟོ་གི་ཡོད་པ་དང་དེ་འདྲའི་གི་ཅིག་བཀའ་མོལ་གནང་སྟངས་ཅིག་ཡོད་རེད་བ། ཨེགས་པི་རེ་ཤན་ཀླད་ཀོར་ཞིག་རེད་བ། ད་དངོས་གནས་དེ་འདྲ་བྱས་ན་མཇུག་མ་ལྟད་མོ་འཁྲབ་མཁན་འགྲོ་བ་ནི་ད་ར་ཡག་ཁོ་ར་མ་རེད་ཤེས་བ། བྱས་ཙང་གི་དེ་གཅིག་པ་གཅིག་རྐྱང་གནས་ཚུལ་དེ་ད་ལྟ་ཝི་ཝན་གསར་ཁང་གི་རྒྱ་གར་གྱི་བུ་མོ་ཅིག་གིས་བཀོད་ཡོད་རེད། དངོས་གནས་ཚོར་བ་དང་ལྡན་པ། དཔེ་དང་ལྡན་པ། རྦད་ཁོ་རང་ཅིག་སུ་གིས་བལྟ་བ་ཡིན་ན་དངོས་གནས་ད་ནང་པ་ཅིག་ཡིན་ན་ད་ཡིན་ད་ཡིན། ཕྱི་རོལ་པ་ཅིག་གིས་བལྟས་པ་ཡིན་ན་ཨོ་དཔེ་ས་ཞིག་དེ་འདྲའི་ད་དཔེ་མི་སྲིད་རེད་བསམ་ཡ་འདྲ་བོ་ཞིག་ཡོད་རེད་བ། དེ་འདྲའི་བྱས་ན་ད་འགྲིག་གི་མ་རེད། དེ་ད་ཡང་རྒྱ་མི་མང་དྲགས་སོང་བསམ་བསམ་འདྲ་བོ་ཅིག་དཔེ་ཚོར་བ་གང་ཤེས་མཁན་གྱི་ཚོར་བ། པར་རིས་སྒྲིག་སྟངས་ཀྱི་ཚོར་བ། ད་ནང་བཞིན་གནས་ཚུལ་གྱི་ཚིག་བླུག་སྟངས་ཀྱི་ཚོར་བ་ཞེ་པོ་འདུག་བ། ད་ང་རང་ཚོ་བོད་པ་རེད། བོད་པས་ཀྱིས་ཤེས་ཀྱི་ཡོད་རེད། བོད་པས་བོད་ཚིག་བེད་སྤྱོད་གཏང་གི་ཡོད་རེད། ད་འདོད་ཀྱི་ཚོར་བ་ཆུ་ནས་མེད་དེ་ངེས་འགྲོ། དེ་འདྲ་ངོ་མ་ལྟ་བུ་སྤུ་གུ་ཆུང་ཆུང་ལྟད་མོ་དེ་འདྲ་ཡོད་བ། རྡོ་མི་འགྲོ་དང་དེ་འདྲ་བྲག་མི་འགྲོ་དེ་འདྲ་སྐད་ཆ་བཤད་དེ་ངེས་ཡོད། དེ་འདྲའི་འདྲ་བོ་ཅིག་གིས་ཤེས་ཀྱི་ཡོད་པའི་བཟོ་འདྲ་བོ་ཞིག་མ་གཏོགས། དངོས་གནས་མི་གཅིག་གི་ཚོར་བའི་རང་བཞིན་ལྡན་པའི་བཀའ་མོལ་གནང་གི་ཡོད་པ་འདྲ་བོ་ཆུ་ནས་མི་འདུག་རེད་བ། ད་དེ་གང་ནས་མ་ག་འདྲ་ད་ཅིག་བཤད་བཤད་དགོས་རེད་བ། གནས་ཚུལ་དེ་འདྲ་བྱུང་དེ་དུས་མ་ཤེས་ཕྱིན་རྦད་ཁོ་རང་རྒྱ་མི་གིས་རྦད་བསྡད་ན་འགྲིག་གི་མ་རེད་ཡ། ཁོ་ཚོ་ཕྱི་རྒྱལ་གྱི་སྐྱོབ་གསོ་དེ་རག་གི་མ་རེད་བ། བྱས་ཙང་བཤད་ཁ་བྱེད་དགོས་འོ། ད་དེ་ནས་བཤད་སྟངས་དེ་ཚོར་བ་ཟེར་མི་འདུག་ཡ། རྦད་ཁོ་རང་སྣང་མེད་རེད་བ། དེ་འདྲའི་འདྲ་བོ་ཅིག་ང་དཔེ་ཧང་རོ་སངས་སོང་བ། དངོས་གནས་ད་བོད་གཞུང་གི་མཛད་གཙོ་རྣམ་པས་བཤད་སྟངས་དེ་འདྲ་ཡིན་ན་ཨ་ནི་ད་ག་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། བོད་དོན་ག་རེ་རྩོད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ཚོར་སོང་ན་དངོས་གནས་ཁོ་རང་ཚོ་དཔེ་ ཨི་མོ་ཤི་ནལ་མི་འདུག་དཔེ་ལའིཊ་རེད་བ། Like why I bother ལབ་ཅོར་ངས་དེ་ཁ་ཆེན་ཇུས་གཏོགས་བྱེད་དགོས་བསམ་ཨེ་འདྲ་འདྲ་བོ་ཅིག་བཤད་བསྡད་རྒྱུ་ཟེར་ཞིག་མི་འདུག་ད་ད་ལྟ་ཕྱི་འབྲེལ་ལས་ཁུངས་ནས་ལས་བྱེད་མང་པོ་དགོངས་པ་ཞུ་གི་ཡོད་ན། ད་དེའི་ནང་ལོགས་ལ་ད་བློ་བཟང་སེང་གེ་གི་ལྟ་བ་མཐུན་པ་དང་ཅིག་དེ་གི་ལངས་ཕྱོགས་བརྟན་པའི་མི་མང་པོ་ཅིག་ཡོད། ད་དེ་ཚོ་དགོངས་པ་ཞུ་གི་ཡོད་ཀྱི་རེད་བསམ་གི་འདུག་ད་མ་ཞུ་རང་ཞུ་རེད། གང་ནས་ཟམ་གདོང་ཁོ་རང་གིས་ཅིག་བྱས་བསྡད་ཡོད་རེད་བ། ཐབས་ཤེས་བྱས་ཏེ་རྩ་བའི་ད་ང་ཚོ་བོད་དོན་བདེན་མཐའ་དེ། རྒྱ་ལོ་མཐུན་སྒྲིལ་ལགས་ཀྱིས་རེད་གསོད་ཐུབ་ན་རེད། ལི་ཐང་ཨ་ཐར་གྱིས་གསོད་ཐུབ་ན་རེད། ད་ག་ནང་བཞིན། དེ་ནས་མ་ད་བཀའ་བློན་རིམ་པ་བྱུང་ཡོད་རེད་བ། བློ་བཟང་སེང་གེ་ཡིན་ན་རེད། སྤེན་པ་ཚེ་རིང་གིས་ཟེར་ན་རེད། སུས་ཟེར་ན་འགྲིག་གི་ཡོད་རེད། ད་བོད་དོན་བདེན་མཐའ་དེ་རེད་བ། མ་གཏོགས་ང་ཚོས་དེའི་འདུག་བ་འཐབ་རྩོད་དེ། ངེད་ཀྱིས་ད་བོད་ངེད་ཀྱི་མིང་ཐོག་ལ་བོད་དོན་བདེན་མཐའ་གསལ་བ་རེད་ལབ་ནས། སོ་སོའི་གི་མིང་མ་གཏོགས་བོད་ཀྱི་བདེན་མཐའ་དེ་དང་པོ་རེད་མི་འདུག་ད་ད་ལྟའི་མཛད་གཙོ་རྣམ་པ་ཞིག་དངོས་གནས་ད་སྔོན་མ་ནས་མར་ལོ་རྒྱུས་དེ་ཚོ་ཉན་བསྡད་པ་རེད་བ། སྐད་ཆ་མར་ཉན་ད། ཅིག་ཆུ་བཞི་སྒང་དྲུག་ད་ད་ལྟ་ཐའེ་ཝན་གྱི་རྙོག་དྲ་དེ་ཚོ་མར་ཆེ་ད། བོད་གཞུང་གི་ད་ལྟ་ད་ལྟའི་བོད་གཞུང་གི་དེ་ཐའེ་ཝན་དང་འབྲེལ་བ་ཡོད་རེད། ག་རེ་ནས་ཡོད་རེད། ད་འདི་སྐབས་སུ་དེ་གཅིག་ཐའེ་ཝན་དང་ལག་འབྲེལ་བྱས་བྱས་རྒྱ་མི་ལ་ཁ་གཏད་བཅག་བྱས་བྱས་སོང་ན་ཡང་མིང་དེ་ཆུ་བཞི་སྒང་དྲུག་འཁྱེར་འགྲོ་གི་ཡོད་པའི་བཟོ་འདྲ་ཞིག་ཡང་འདི་པར་ནས་དབུ་མའི་ལམ་དེ་ད་གཅིག་རྒྱ་ལོ་མཐུན་སྒྲིལ་གྱི་གཅིག་ཁ་ལོ་བར་ཕར་འཕྲལ་ཚུར་ལེན་ལས་དེ་བྱས་ཡོང་དུས་ཡང་མིང་དེ་རྒྱ་ལོ་མཐུན་སྒྲིལ་འཁྱེར་འགྲོ། ད་ཡིན་ན་ཕར་འཕྲལ་ཚུར་ལེན་ལས་དེ་ཉེན་ཁ་ཚ་བོ་ཡོད། ད་ཁམས་དང་ཨ་མདོ་ཚང་མ་གཡུག་བཞག་རེད། ད་དེ་འདྲའི་གི་ཡང་དགག་པ་བྱུང་བ་རེད་བ། ད་དེ་ནས་མར་ཡོང་དུས་བློ་བཟང་སེང་གེ་གིས་ཡང་སྡིངས་ཆ་ཅིག་བཏོན་བྱས་འཛམ་བུ་གླིང་ནང་ཅིག་བཤད་ཡོང་དུས་ཡང་མིང་དེ་བློ་བཟང་སེང་གེ་ལ་འཁྱེར་འགྲོ་གི་རེད་བསམ་བྱས་ཡང་རྦད་ཁོ་རང་ཟམ་གདོང་གིས་འཐེན་བྱས། ད་ཟམ་གདོང་ཁོ་རང་སྐབས་སུ་ཡིན་ན་ཡང་ཅིག་ཁོ་རང་རང་སྐབས་སུ་རག་ཡ་གི་ཆེད་དུ་ད་དབུ་མའི་ལམ་དེ་ད་གོང་ཁེ་ཤོས་ལ་བཙོང་ད་བཙོང་ཐུབ་ན་འགྲིག་ཡ་ཅིག་ཡོད། ལགས་སེ་ད་ཁྱོད་རང་ཁ་ཁྱི་རྒྱུ་ལས་ཅོ་ཕ་ཁྱི་འགྲོ་ན་འགྲིག་ལས་ཅོ་ད་འདི་འདྲའི་འདྲ་བོ་བྱས་པ་རེད་དེ་རག་ཡོད་མ་རེད་བ། ད་སོ་སོའི་སྐབས་སུ་མ་རག་དུས་ཡང་བློ་བཟང་སེང་གེའི་སྐབས་སུ་རག་མ་བཅུག་ཡ་ཅོ། ད་འདི་སྐབས་སུ་ད་ད་ལྟ་ཡང་སྤེན་པ་ཚེ་རིང་སྐབས་སུ་ད་བེད་སྤྱོད་ཞིག་བཏང་བར་ད་ཁོ་ཚོས་ཀྱི་ད་དབུ་མའི་ལམ་དེ་གང་སྡུག་སྡུག་ད་དེང་སང་རྒྱ་མི་སྒང་ལ་གང་གཟབ་གཟབ་གང་སྙེམ་སྙེམ་བྱས་ཨ་ནི་ད་ག་ནང་བཞིན་ཅིག་ད་ཁ་སང་རྒྱ་གར་རྒྱ་རང་བཙན་ཉིན་མོ་ལོག་ལ་རྒྱ་གར་དམངས་གཙོ་ཉིན་མོ་ལ་འདུག་རྒྱལ་དར་ཡི་སྒྲོན་ཡོད་མ་རེད། ད་ང་ཚོ་རྒྱ་གར་མངའ་སྡེ་ཆ་ཚང་རྒྱ་གར་གྱི་དབུས་ནས་ཕྱིན་མངའ་སྡེ་ཆ་ཚང་གི་སྒྲོན་ཡོད་རེད། ད་ང་ཚོ་རྡ་རམ་ས་ལ་དམིགས་བསལ་གྱི་ཀོ་རོ་ན་གི་ཧབ་དེ་འདྲ་ཁྱད་མ་རེད་བ། ད་ཅིག་བཀའ་བློན་གསུམ་དང་ནི། སྲིད་སྐྱོང་ཁོ་རང་གཙོས་པའི་ནི་ལས་ཁུངས་ཁག་གི་དྲུང་ཆེ་ཕལ་ཆེར་ནི་རྒྱལ་དར་དེ་སྒྲོན་བཞག་ན་འགྲིག་གི་ཡོད་རེད། ནས་ད་ཁ་སང་སྔོན་མ་དེ་རྒྱ་གར་རང་བཙན་ཉིན་མོ་བྱས་པའི་ཚེས་པ་25ཡ་ཞབས་འདེགས་ཞུས་བཞག་རེད་བ། བཀའ་མོལ་གསར་འགྱུར་བཤད་ག་བྱས་ནི་ལོ་དང་ཚེས་གྲངས་ཚང་མ་ནོར་བ་ལབ། ད་དེ་འདྲ་བྱས་ནས་ནི་སློབ་སྦྱོང་དེ་BA་བྱས་ནི་ཚེས་གྲངས་དེ་ནོར་བ་ལབ། ད་དེ་འདྲ་བྱས་དུས་ད་དེ་གི་བེད་ཁོ་རང་ཞིག་ཡོད་ཡིན་ན་གང་ཤེས་རེད་བ། གལ་ཆེ་མི་འདུག་བ། ཉེན་ཁ་ཚ་བོ་རེད་དེ་ཤ། ད་འདི་མིན་ན་ནི་ཁོ་ཕྱི་གསལ་ནང་གསལ་བྱས་བྱས་ད་ང་ཚོ་རྒྱ་ནག་ལ་དགོངས་དག་ཞུ་ཡ་ཡིན་ཟེར་ནི་ཁྱེད་རང་ཚོ་དགོངས་དག་ཞུ་མ་ཐུབ་མཁན་དེ་ཚོ་ཁྱེད་རང་ཚོ་ཟུར་ལ་བསྡད་ང་ཚོ་དགོངས་དག་ཞུ་མཁན་དེ་ཚོ་འགྲོ་བཞག་གི་ཡིན་ཟེར་ལབ་བཞག་ན། བོད་ནང་གཙང་མ་རེད། བཙན་བྱོལ་ནང་གཙང་མ་རེད། དེ་མ་ཤེས་པ་བྱས་ཅིག་ད་དངོས་གནས་བྱ་མ་སྤྲོ་ནི་སྒོ་ང་ལེན་ལས་དེ་རེད། ཅིག་རྒྱ་མི་འགྲམ་ནས་ཐོབ་ཐང་ཅིག་ལེན། ཨ་ནི་ཨ་རི་ཡུ་རོབ་ད་དེ་རྒྱ་གར་དོ་བ་ནས་སྐྱོབ་གསོ་དེ་ཡི་ལེན་ད་མགོ་གཉིས་མ་བཟོ་འགྲོ་ལོག་རེད། ད་དེ་རྒྱ་མི་ལ་ཡི་མ་ཕོག་ཕྱི་རྒྱལ་ཁག་ལ་ཡི་མ་ཕོག་ད་ད་ལྟ་འཛམ་བུ་གླིང་ཚང་མས་རྒྱ་མི་ལ་ཅིག་བྱས་བསྡད་ཡོད་རེད་རུ་བ། ད་དེ་སྐབས་སུ་ཡང་ཅིག་གལ་མ་བྱེད་པ་བྱས། འཛམ་བུ་གླིང་ཚང་མས་ཅིག་མ་བྱེད་དུས་ཅིག་བྱེད་ཡ་ཡོད་མདོག་མདོག་དཀའ་ངལ་ཡོད་མདོག་མདོག་བྱས་བྱས་ཡང་ཅིག་སྐྱོབ་གསོ་འགྲོ་ལོང་བྱས། ད་ཁག་པོ་འདུག་ཁག་པོ་འདུག་ཉམས་པ་སླར་གསོ། གཙོ་བོ་ནི་སེམས་ཤུགས་མ་ཆག་ཨ།